དགོན་པའི་མཛད་སྒོ་ལ་ཕེབས་མཁན་སློབ་ཕྲུག་དང་། ཨ་ནི་དོ་སྣང་གནང་མཁན་ཕ་མ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་གོ་སྒྲིག་གནང་ནས་ད་ལྟ་ཉི་མ་བཞི་བཅུའི་རིང་ལ་ལོ་ཁ་ཤས་སྔོན་ནས་དེ་འདྲས་གནང་བཞུགས་ཡོད་རེད། དེ་འདྲས་བྱས་རྗེས་རྡོ་རྗེ་གླིང་ལ་བཞུགས་མཁན་ཚོ་ལ་ཐུགས་ཕན་ཆེན་པོ་གསོས་ཡོད་རེད། ཨ་ནི་ད་ང་རང་ཚོ་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་སློབ་སྦྱོང་བྱེད་མཁན་བོད་པ་བོད་རྐྱང་ཕེབས་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་འདི་ནང་ལ་ཕེབས་མཁན་མང་ཆེ་བ་སྤྱིར་བཏང་ཞུས་པ་ཡིན་ན་རྟ་མང་ཤར་པ་འབྲུག་པ། ཁོ་རང་ཚོས་ཕེབས་རྗེས་ད་ལྟ་ང་ཚོ་ད་ལྟ་བར་དུ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ཡོད་ཡ་འདི་ཁོ་རང་ཚོ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ད་གསོན་པོ་གནས་པ་རེད་ཞུ་ནས་འགྲིག་གི་ཡོད་རེད། འདུག་བྱས། དེ་ནས་ད་ང་རང་ཚོ་དེ་བོད་ཡིག་སྦྱང་ག་ཕེབས་གནང་བ་རེད། སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་གཟིམ་ཁང་གི་ནང་ལ་སོ་སོའི་སྐད་མ་སྐྱོན་པ་བྱས། ཨ་ནི་དབྱིན་ཇིའི་སྐད་དང་ཡུལ་སྐད་སྐྱོན་པའི་འབྲས་བུ་ལ་བརྟེན་ནས་བོད་སྐད་ཞེ་དྲག་ཉམས་ཆག་ཏུ་ཕྱིན་ནས་སློབ་ཕྲུག་ཚོ་ཡང་ཕྲུ་གུ་ཚོ་ཡང་བོད་སྐད་ཡག་པོ་སྐྱོན་མ་ཐུབ་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། བྱས་ཙང་ཁྱེད་རང་ཚོས་གཟིམ་ཁང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་དགོས་ཀྱི་ཡོད་རེད། ཨ་ནི་ནེ་པ་ལི་སྐད་ནི་ཕྱི་ལོགས་ལ་མར་ཕེབས་དང་རང་བཞིན་གྱིས་ཤེས་ཡོང་གི་ཡོད་རེད། དབྱིན་ཇིའི་སྐད་སློབ་གྲྭ་བསླབ་ཀྱི་ཡོད་རེད། ཧིན་དི་ནི་སློབ་གྲྭ་བསླབ་ཀྱི་ཡོད་རེད། ང་རང་ཚོའི་ངོ་བོ་སྐད་འདི་སོ་སོ་རང་གི་གཟིམ་ཁང་ལ་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ནས་མ་སྐྱོན་པ་ཡིན་ན་སྦྱང་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ད་ངས་འདས་ལོ་23གྱི་རིང་ལ་བོད་སྐད་ལ་ཉམས་ཞིབ་བྱས་རྗེས། ལོ་23གྱི་རིང་ལ་ཡོད་ག་རེ་བྱས་ནས་ལབ་དགོས་རེད། འདུག་ག་རེ་བྱས་ནས་ལབ་དགོས་རེད། རེད་ཤག་ག་རེ་བྱས་ནས་ལབ་དགོས་རེད། དེ་ཚོ་འགྲེལ་བཤད་རྒྱབ་ཡ། བརྡ་སྤྲོད་བརྡ་སྤྲོད་ཟེར་ན་དེ་ཚོ་རེད། ཡོད་ཡིན་འདུག་ཟེར་ཡ་དེ་འགྲེལ་བཤད་རྒྱབ་ཡ་ང་ལོ་23ཧྲིལ་པོ་འགོར་སོང་། བྱས་ཙང་ད་ཁྱེད་རང་ཚོས་གཟིམ་ཁང་ལ་བོད་སྐད་སྐྱོན་པ་ཡིན་ན་ད་དེ་འགྲེལ་བཤད་སྐྱོན་མ་དགོས་པ་ཡོང་གི་རེད། འདི་འདྲ་བྱུང་གི་རེད། དེ་ནས་ད་ཁྱེད་རང་ཚོ་འདི་ལ་ད་གོ་སྐབས་བཟང་པོ་ཞེ་དྲག་ཁྱེད་རང་ཚོ་ཐོབ་གནང་ཡོད་རེད། ད་བལ་ཡུལ་འདི་པར་ཡིན་ན་བོད་སྐད་སྦྱང་ག་ཕེབས་དགོས་བྱུང་ན། ཟླ་བ་6གི་རིང་ལ་སློབ་སྦྱོང་གནང་པ་ཡིན་ན། ནེ་པ་ལི་གི་སྒོར་མོ་90000སློབ་ཡོན་ཕུལ་དགོས་ཀྱི་ཡོད་རེད། གོང་ཆེན་པོ་ཞེ་དྲག་རེད། ད་དེ་ལ་ག་རེ་བྱེད་དགོས་རེད། སློབ་གྲྭ་གྲ་སྒྲིག་ཡོད་པ། ཨ་ནི་དགེ་རྒན་དང་ཚང་མ་གྲ་སྒྲིག་ཡོད་པ་ཁྱེད་རང་ཚོས་ད་གོ་སྐབས་འདི་བེད་སྤྱོད་གནང་པ་དེ་ཨ་ནི་ཡག་པོ་ཞེ་དྲག་རེད། འདི་བྱས། ད་བོད་ཡིག་ཀློག་ཡ་ཟེར་ཡ་འདི། བོད་ཡིག་ཀློག་ཡ་ང་རང་ཚོས་ད་ལྟ་མན་ཇུ་ཤྲི་གི་སློབ་ཕྲུག་ཚོ་དགོན་པ་འདི་འདྲ་ལ་ཕེབས་ཚེ་བོད་ཡིག་ཀློག་པའི་སྐབས་ལ་བོད་པ་ཚོ་ཧ་ལས་ཀྱི་ཡོད་རེད། འདི་ནེ་པ་ལི་འདི་གི་བོད་ཡིག་ཤེས་ཀྱི་འདུག་ད་ཟེར་ནས་ཧ་ཞེ་པོ་ཞིག་ལས་ཀྱི་ཡོད་རེད། ཡིན་ནའི་བོད་ཀྱི་བོད་ཡིག་ཀློག་ཡ་དཔེ་མི་སྲིད་ལས་སླ་པོ་རེད། ད་ལྟ་ངས་དེ་སློབ་ཕྲུག་ཕ་རན་སི་གི་སློབ་ཕྲུག་ཅིག་གིས་ཆུ་ཚོད་14ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། དཔེ་མི་སྲིད་ལས་སླ་པོ། དབྱིན་ཇི་ལས་བོད་སྐད་སྦྱང་ཡ་ལས་བོད་ཡིག་སྦྱང་ཡ་ལས་སླ་བ་ཡོད་རེད། དེ་ནང་བཞིན་ད་ཁྱེད་རང་ཚོ་ཡང་ག་རེ་ཟ། ངས་དེ་བོད་ཡིག་བསླབ་ཡག་གི་ཐབས་ལམ་གསར་པ་ཅིག་བཏོན་ཡོད། ལས་སླ་པོ་བྱས་ནས་ཤེས་ཡག་གི་ཐབས་ལམ་ཅིག་བཏོན་ཡོད། འདི་གཞིར་བཟུང་ཁྱེད་རང་ཚོས་སྦྱང་གནང་པ་ཡིན་ན། ཉི་མ་ཁ་སང་ཆུ་ཚོད་14ནང་ལ་ད་ཤེས་ཀྱི་ཡོད་ན་མེད་ན་ཁྱེད་རང་ཚོས་གང་ཤེས། ཡིན་ནའི་ཟླ་བ་གཅིག་གི་ནང་ལ་ཆུ་གི་རྒྱུ་ཀློག་ཐུབ་པ་ཁྱེད་རང་ཚོ་ཡོང་གི་རེད། འདི་བྱས། དེ་ནས་ད་ཁྱེད་རང་ཚོ་དེ་བོད་ཡིག་སྦྱང་པའི་སྐབས་ལ་བོད་སྐད་སྦྱང་པའི་སྐབས་ལ་ངའི་ཡུ་ཊུབ་ཀྱི་ནང་ལ་བོད་ཡིག་བསླབ་ཡོད། ངའི་ཡུ་ཊུབ་ཡོད་མཁན་ཁྱེད་རང་ཚོ་སུ་སུ་ཡོད་ཕྱག་ཅིག་བརྐྱངས་གནང་དང་། ཡུ་ཊུབ་ལ། ངའི་ཡུ་ཊུབ་ལ། ད་ངས་དེ་སློབ་གྲྭ་ལ་དེ་མན་ཇུ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བསླབ་པ་དང་མཉམ་དུ་ཁྱེད་རང་ཚོས་ཡུ་ཊུབ་ལ་གཟིགས་བྱས་ངའི་སློབ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་བྱས་བྱས་གོ་རིམ་བྱས་བྱས་བཟོས་བཞག་ཡོད། འདི་གཞིར་བཟུང་ཕ་མས་ཡང་ད་ངས་མན་ཇུ་ཤྲི་ལ་བཏང་པ་ཡིན། ད་དགེ་རྒན་མན་ཇུ་ཤྲི་གི་ལས་ཀ་རེད་ཟེར་གཡུག་བཞག་མ་གནང་པ་བྱས། ཡུ་ཊུབ་ཁྱེད་རང་ཚོ་གཟིམ་ཁང་ལ་གཟིགས་ཐུབ་ཀྱི་རེད། ཕ་མས་ཡང་དོ་སྣང་གནང་བྱས་ཏེས་ཏེས་ཚེ་སློབ་ཚན་གསུམ་བཞི་ཉི་མ་གཅིག་ལ་ཁྲིད་ཡག་ཐབས་ཤེས་བྱས་པ་ཡིན་ན་སློབ་ཕྲུག་ཚོ་མགོ་འཐོམ་གྱི་རེད། སློབ་ཚན་རེ་རེ་བྱས་བྱས་གཅིག་ཡག་པོ་བྱས་ནས་ཤེས་སོང་ན་གཉིས་པ་འདི་བྱས། གཉིས་པ་འདི་ཤེས་སོང་ན་གསུམ་པ་བྱས། འདི་འདྲ་བྱས་བྱས་སྦྱང་གནང་རོགས་གནང་ཟེར་ནས་རེ་འདུན་ཞུ་གི་ཡིན། ཨ་ནི། དེ་ནས་ང་རང་ཚོ་དེ་བོད་ཡིག་ཀློག་ཡག་གི་ཆེད་དུ་ངས་དེ་དེབ་ཅིག་རྩོམ་ཡོད། ང་ཚོ་མན་ཇུ་ཤྲི་ལ་སློབ་ཕྲུག་ཚོས་དེ་ནས་སློབ་སྦྱོང་གནང་གི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཀ་ཁ་ག་ང་ནས་འགོ་བཙུགས་དགོས་ཀྱི་ཡོད་ན། གསལ་བྱེད་30་དང་དབྱངས་བཞི་ནས་འགོ་བཙུགས་དགོས་ཀྱི་ཡོད་ན། དེབ་དེ་གཟིགས་རོགས་གནང་ཞེས་བྱས་རེ་འདུན་ཞུ་གི་ཡིན། འདི་བྱས། འཇམ་དབྱངས་བོད་ཀྱི་རིག་གཞུང་རྩིས་འཛིན་ཁང་ལ་འཛིན་གྲྭ་ལ་ཕེབས་པ་མཉམ་དུ་ཡུ་ཊུབ་ལ་ཡང་གཟིགས་རོགས་གནང་། ཞེ་དྲག་ལས་སླ་བ་ཡོང་གི་རེད། ཕ་མ་ཚོས་ཡང་དུས་ཚོད་བཏོན་བྱས། ཆུ་ཚོད་ཕྱེད་ཀ་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་དུས་ཚོད་བཏོན་བྱས། སྤུ་གུ་ཚོ་ལ་སློབ་ཁྲིད་གནང་རོགས་གནང་། དེ་འདྲ་བྱས་པ་ཡིན་ན་ང་ཚོ་ཉི་མ་40་ནང་ལ། རྒྱུ་མཚན་དང་ལྡན་དོན་དང་ལྡན་པའི་དུས་ཚོད་ཅིག་ཡོང་གི་རེད་བསམ་གྱི་འདུག་ཁྱེད་རང་ཚོས་ངའི་སྤུ་གུ་འདི་སློབ་གྲྭ་ལ་ཁྲིད་པ་ཡིན། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་ཟེར་ཡ་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་ན་རེ་བ་ཞུ་གི་ཡོད། ཨ་ནི་ཡང་ད་སློབ་ཕྲུག་ཡང་ད་ཕ་མ་ཚོས་སོ་སོའི་སྤུ་གུ་མཁྱེན་གྱི་རེད་པ། དོ་སྣང་ཞེ་དྲག་གནང་མ་ཐུབ་མཁན་དེ་འདྲ་ཡིན་ན། ཕ་མ་ཚོ་ཡང་མཉམ་དུ་བཞུགས་རོགས་གནང་། བཞུགས་པའི་ནང་དེ་ཡང་ཁོ་ཚོ་ཡང་སེམས་ཡེངས་པའི་སྐབས་ལ་ཅིག་གི་དོ་སྣང་བྱེད་བཅུག་ཡ་དེ་འདྲ་ལ་ཕན་ཐོགས་ས་རེད།